བར་སྐབས་གཅིག་ལ་ང་ཚོའི་བཙན་བྱོལ་སྤྱི་ཚོགས་ལ་ཁ་མཁས་པ་ཞེ་དྲག་ཡོད། ང་ཚོ་གང་ག་ནུས་པ་མཉམ་སྤུངས་བྱེད་དགོས་ཀྱི་འདུག་ཟེར་རེད། ཁོར་ཡུག་གང་ལ་ལྟ་ན། སྤྱི་ཚོགས་སྤྱི་ཡོངས་ཀྱི་ཐོག་ནས་ནུས་པ་མཉམ་སྤུངས་ཟེར་ཡ་དེ། རང་དང་ལྟ་གྲུབ་མཐུན་རུང་མ་མཐུན་རུང་། ཤེས་ཡོན་པ་དང་སྒྱུ་རྩལ་པ། འབྱོར་ལྡན། དེ་ཚོ་གང་ག་ཁོར་ཡུག་གཅིག་ལ་ཡོང་ས་གི་ལམ་ཁ་དེ་སྤྲོད་ཐུབ་པ་ཡིན་ན་ནུས་པ་མཉམ་སྤུངས་དེ་རེད། དེ་མ་ཡིན་པ། རང་དང་ལྟ་གྲུབ་མཐུན་པ། རང་ལ་དགའ་མོས་བྱེད་མཁན། རང་ལ་ཅི་གསུང་བཀའ་སྒྲུབ་བྱེད་མཁན་གྱི་ཁོར་ཡུག་ཅིག་ཀྱང་བསྐྲུན་ཐུབ་པ་ཡིན་ན། དོན་དམ་པའི་ནུས་པ་མཉམ་སྤུངས་ཆགས་ཀྱི་ཡོད་མ། ད་ང་ཚོའི་བཙན་བྱོལ་སྤྱི་ཚོགས་དེ་དེ་ཆགས་ཚར་རེད་དེ། དེ་ངས་གསར་གཏོད་བྱེད་འཇོག་མ་རེད། ང་ཚོ་ཆ་ཚང་གི་དགོངས་པ་བཞེས་དགོས་ཀྱི་ཡོད་རེད། གནས་སྟངས་དེ་གཅིག་ཕྱོགས་མཐོང་དེ། ཁག་ལ་ང་ཚོ་སུ་ཡིན་ན་ཤེས་ཀྱི་འདུག་ང་རང་ཚོ་གི་རྡོག་རྩ་གཅིག་སྒྲིལ་ཟེར་ཡ་དེ། ཁྱོད་ཚོ་གང་ག་ངའི་ལངས་ཕྱོགས་ལ་ཤོག་རྡོག་རྩ་གཅིག་སྒྲིལ་ཡིན་ད། ཁྱོད་ཚོ་གང་ག་ངའི་ཕྱོགས་ལ་ཤོག་རྡོག་རྩ་གཅིག་སྒྲིལ་ཡིན་ཟེར་ནས། ཀླད་པ་ཕར་ཙི་ཙི་ཀླད་པ་ནང་བཞིན་ཁོ་དེ་གའི་རེ་ཟུང་ཅིག་འདུག་ཨ་དེ། རྡོག་རྩ་གཅིག་སྒྲིལ་ཟེར་ཡ་དེ་དེ་མ་རེད་ད། ལྟ་གྲུབ་མ་མཐུན་པ། ལངས་ཕྱོགས་མ་མཐུན་པ། འཐབ་རྩོད་ལ་ནུས་པ་སྤུངས་པ་ཡིན་ན་དེ་རྡོག་རྩ་གཅིག་སྒྲིལ་དེ་རེད། བཙན་བྱོལ་ལ་དེ་ཡོད་རེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། གལ་སྲིད་ཁྱོད་ཚོ་གང་ག་ངའི་ཕྱོགས་ལ་ཤོག་ཨ། བློ་ལོ་སོ་བློ་ལོ་སོ་ཟེར་ན་མ་ཕེབས་ན་རྡོག་རྩ་གཅིག་སྒྲིལ་མ་ཡིན་ཟེར་ནས་གོ་བ་ལེན་བསྡད་ཀྱིན་འདུག་བ། དེ་ནོར་བ། གནས་སྟངས་གཅིག་དེ་དེ་ཡིན་ཕྱོགས་མཐོང་། གནས་སྟངས་མཐའ་མ་དེ། ཆོལ་གསུམ་གཅིག་སྒྲིལ་དགོས་རེད་ཟེར་ནས། ང་ད་ལྟ་བར་དུ་སྤྱི་འཐུས་ལོ་10་རེད་དེ། ཆོལ་གསུམ་གཅིག་སྒྲིལ་བྱེད་རོགས་བྱེད་ཚིག་གཅིག་ཞུ་གི་མེད། ག་རེ་བྱེད། ནུས་པ་ཡོད་མ། གོང་ས་སྐྱབས་མགོན་ཆེན་པོའི་ཆོས་དང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོས་ཀྱིས་ཤ་ཉེ་ཐུན་མོང་བཞག་ང་ཚོའི་མ་རྩ་དེ་ཆོལ་གསུམ་གཅིག་སྒྲིལ་རེད་ད་ཟེར་དུས་དྲ་རྒྱ་བརྒྱུད་ལམ་ཁག་ལ་མ་ཆོལ་གསུམ་གཅིག་སྒྲིལ་གཏོར་གི་ཡོད། ང་ཚོ་འདི་ལ་སླེབས་ཡོད། ཆོས་བརྒྱུད་སྤྱི་འཐུས་ཚོ་དགྲ་ཐུང་ཐུང་། འདི་ལྟའི་སྤྱི་འཐུས་དགྲ་ཐུང་ཐུང་བྱེད་མཁན་ཚོ་ལ་ད་ལོ་ང་ག་འདྲ་ཅིག་བྱས་སོང་། ད་དུས་ཚོད་ཡིན་ན་ངས་ད་རེས་རྒྱས་པ་འགྲོ་གི་མེད། ད་རྒྱུ་མཚན་མཐོང་བདེ་མི་རེད། ལོ་5་དེ་ང་ཚོ་འདི་ལ་ཡོད། ཆོས་བརྒྱུད་སྤྱི་འཐུས་ཀྱི་མ་འགྲིག་པའི་དྲ་ལམ་ཁ་བཤད་མཁན་ཚོ་ད་འདི་ལ་བཤད་ཤོག་འདི་ལྟའི་སྤྱི་འཐུས་ཀྱི་འགྲིག་གི་མི་འདུག་ཟེར། ང་འདྲ་བོ་བཤད་སྤོབས་པ་ཡོད་ག་ཟེར། ང་མིང་ངོ་མ་མེད་ཚར། གོ་ཕན་བདེ་གོ་ཕན་བདེ་ཟེར། ད་ང་ཚོ་འདི་ལ་ཡིན་ད་རེད་བ། བཅའ་ཁྲིམས་ག་ལ་འགལ་འདུག་དོ་ཚེ་རིགས་དེ་གི་སྤྱི་ཚོགས་དཀྲུགས་ནས། ཡ་དེ་ཟེར་གྱི་སླད་དེ་ང་ཚོ་གཅིག་སྒྲིལ་ག་འདྲ་ཟེར་ནས་བྱེད་ག་གཅིག་སྒྲིལ་བྱེད་ལམ་ཁ་ཡོད་མ། གལ་སྲིད་གཅིག་སྒྲིལ་བྱེད་དགོས་ཀྱི་ཡོད་ན་ཕ་གི་ཚོས་འགྱོད་བཤགས་བྱེད་དགོས། འགྱོད་བཤགས་ཅི་ཡང་མེད་པའི་ཐོག་ནས་འདུ་ཤུགས་གཅིག་སྒྲིལ་བྱེད་ཤོག་ཟེར་ན། རྩ་བ་ཉིད་ནས་ཡོང་བ་ཡོད་མ། ང་ཚོས་45་དེ་ནམ་ཡང་གཅིག་སྒྲིལ་ཡོང་བ་ཅིག་ལ་ངོས་ལེན་བྱེད་ཀྱི་མེད། གཅིག་སྒྲིལ་ཡོང་དགོས་ཀྱི་ཡོད་ན་དམའ་འབེབས་ཟུར་ཟ་མ་ཉེས་ཁ་གཡོག་བྱས་ཏེ་ངས་དུས་ཚོད་དྲང་ཐད་ཀྱི་འགྱོད་པ་བྱས་དང་། ཨ་ནི་ང་ཚོ་གཅིག་སྒྲིལ་ཆགས་ཀྱི་རེད་ཟེར་ཡང་མཐའ་སྡོམ་དེ། ཡ་ལྷན་རྒྱས་སྐུ་ཁམས་བཟང་། རྣམ་པ་ཚོ་ག་རེ་གནང་གི་ཡོད། ད་ང་ཚོས་ད་ལྟ་གྲོས་ཚོགས་སྐབས་18་པའི་ཨ་ནི་ཚོགས་ཐེངས་དང་པོ་འགྲོ་བཞིན་པ་འདི་ནང་ལ་ཡ་ཨ་ནི་གདུང་སེམས་མཉམ་སྐྱེད་དང་། ད་རྣམ་པ་ཚོས་གཟིགས་ཡོད་རེད་བ། ད་ད་རིང་འདི་ལ་ཡང་ཅིག་གྲོས་ཚོགས་ཀྱི་ད་ཅིག་ག་ལབ་དགོས་རེད། ད་ཁོར་ཡུག་འདི་ཏོག་ཙམ་ཅིག་མ་འདྲ་བ་དང་ཡར་རྒྱས་ཏོག་ཙམ་ཅིག་འགྲོ་བའི་གི་རྣམ་པ་ཅིག་མཐོང་གི་འདུག་རེད་བ། དེའི་སོ་སོ་བསམ་ཚུལ་ཡིན། ད་དང་པོ་ཉིད་ལ་རྣམ་པ་ཚོ། ང་ཚོའི་གི་ཨ་ནི་མིའི་གི་སེམས་ཁམས་ཀྱི་ཐོག་ནས་བཤད་པ་ཡིན་ན་ཀླད་པའི་གི་ནང་ལ་རོ། ང་ཚོ་ཀླད་པ་འདི་བསམ་བློ་བཏང་སྟངས་འདི་སེམས་ཟེར་འདི་འཁྲུལ་སྣང་ཅིག་ཡིན་པ་འདི་ཡིན་གཅིག་མིན་གཅིག་ངོས་འཛིན་བྱེད་དགོས་པ་ཁྱེད་རང་ཚོ་རོ། ད་ང་ཚོ་མི་མང་པོ་ཅིག་གིས་ངོས་འཛིན་ག་རེ་བྱས་ནས་བྱེད་ཐུབ་ཀྱི་ཡོད་མ་རེད་ལབ་ན་འདི་ལ་རོ། དེ་ནས་ད་ལྟ་དགྲ་དགའ་གཉེན་སྡུག་ཆགས་ཡ་ཤུགས་ཆེན་པོ་ཆགས་ཡ་དང་ང་རང་ཚོ་ནང་ཁུལ་ལ་ཡ་ཕྱོགས་གཏོགས་ཤུགས་ཆེན་པོ་ཆགས་ཡ་གཅིག་གིས་གཅིག་ལ་མ་དགའ་བ་ཤུགས་ཆེན་པོ་ཆགས་ཡ་འདི་ང་རང་ཚོ་གི་དོན་ཨ་ནི་ད་སྟོང་པ་ཉིད་སྒང་ལ་འགྲོ་ན་ནི་ཨ་ནི་ཅིག་གཏིང་ཟབ་པ་ཆགས་འགྲོ་གི་ཡོད་རེད། སྟོང་པ་ཉིད་ཕར་བཞག་ནས་རོ། བསམ་བློ་ཅིག་ག་རེ་བཏང་དགོས་རེད་ལབ་ན། འདི་ཚོ་ད་ལྟ་ང་རང་ཚོ་གི་མཛད་གཙོ་རྣམ་པ་ཡོད་བསྡད་པ་འདི་ཚོ་ཚང་མ་སྤྱི་པའི་དོན་ལ་བྱེད་ཀྱི་ཡོད་པ་འདི་ཁྱེད་རང་ཚོ་གི་བསམ་བློ་དང་པོ་འདི་བཞག་དགོས་ཀྱི་རེད། གཉིས་པ་འདི་ང་རང་ཚོ་མི་ཚང་མ་བསམ་བློ་བཏང་སྟངས་ལོགས་ཀ་ཡོད་དུས་སྒང་ལ་བསམ་བློ་བཏང་སྟངས་ཀྱི་མ་མཐུན་པ་འདི་ཡོང་གི་ཡོད་རེད། རེད་བ། ཨ་ནི་གཅིག་གིས་གཅིག་ལ་ཡ་ཞེ་པོ་ཅིག་མ་དགའ་བ་བྱེད་དགོས་ཡ་གལ་ཡོད་མ་རེད། ད་སྤྱི་འཐུས་ར་བ་འདི་གི་ནང་ལ་རེད་བ། གྲོས་ཚོགས་ཀྱི་ར་བ་ནང་ལ་ཨ་ནི་རྩོད་པ་རྒྱག་ས་ཅིག་གཙོ་བོ་ད་རྡོག་རྡོག་ཞུ་བ་ཡིན་ན་རྩོད་པ་རྒྱག་ས་ཅིག་ཆགས་ཀྱི་ཡོད་རེད། གཅིག་གིས་གཅིག་མ་མཐུན་པ་དེ་མཐུན་པ་བཟོ་ཡ་དང་། དེའི་ནང་ནས་གཙོ་བོ་གལ་ཆེ་ཤོས་དེ་ཁྲིམས་སྒྲིག་ཟེར་ཡ་དེ་ཁྲིམས་དང་སྒྲིག་གཞི་ཟེར་ཡ་ཅིག་རོ། བཅའ་ཁྲིམས་འདི་དགོངས་དོན་ལ་འགྲོ་ཡ་འདི་ད་ཤིན་ཏུ་གལ་ཆེན་པོ་ཡིན་དུས་སྒང་ལ་ དགའ་ན་རེད་མ་དགའ་ན་རེད། གང་ལྟར་འདི་གི་ཐོག་ལ་བསམ་བློ་བཏང་བ་ཡིན་ན་སོ་སོའི་གི་ཨ་ནི་རང་ཕྱོགས་དེ་ཉུང་བ་འཛིན་ཡས་དང་ཨ་ནི་དོན་དངོས་པོའི་གི་ཐོག་ལ་རྟོགས་ཐུབ་ཡས་ཀྱི་མཐོང་ཡས་དེ་རྒྱ་ཆེ་ཆགས་ཀྱི་རེད། འདི་ཞུ་ཡས་ཡིན་དང་པོ་དེ། ད་ད་ལྟ་སྐད་འཕྲིན་ནང་ལ་འགྲོ་བཞིན་པ་འདི་རྣམ་པ་ཚོ་གཟིགས་དང་རོ། ད་སོ་སོ་མ་དགའ་མཁན་འདི་གིས་ད་དཔེ་ཆོས་བརྒྱུད་སྤྱི་འཐུས་འདི་ཚོ་ད་ཞེ་པོ་རེད་མེད་ཟེར། ད་དཔེ་མ་སྲིད་སྡུག་ཅག་འདུག་ད་ཕྱོགས་གཞན་ནས་ལྟ་དུས་སྒང་ལ་ཨོ་ད་དངོས་གནས་ཁོ་རང་འདི་སྟངས་འཛིན་སྒང་ལ་འགྲོ་སྟངས་ཅིག་རེད། སྤྱི་འཐུས་ཀྱི་འགྲོ་སྟངས་ཅིག་རེད། ཆབ་སྲིད་ཀྱི་འགྲོ་སྟངས་ཅིག་རེད། ཆ་ཚང་ཅིག་ང་རང་ཚོ་གོ་རྟོགས་རྟོགས་ཐུབ་པ་ཡིན་ན་ཨ་ནི་དགྲ་དགའ་གཉེན་སྡུག་འདི་ཉུང་བ་ཆགས་ཡ་དེ་གཅིག་རེད་རོ། ད་ང་ཚོ་ད་ལྟ་བར་དུ་རོ་སྔ་ཕྱི་བར་ལ་འདས་པའི་གི་ལོ་ལྔ་གི་ནང་ལ་ད་འཐེན་འཁྱེར་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཆགས། ནང་ལོགས་ཀྱི་ཨ་ནི་དགྲ་ཟིན་མེད་དེ་ཤུགས་ཆེ་རུ་ཆགས། ཕྱོགས་གཏོགས་དེ་ཤུགས་ཆེ་རུ་ཆགས་འདུག་ག་ལ། འདི་ང་ཚོ་ཏན་ཏན་ད་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡ་དེ་བརྒྱ་ཆ་100་ནས་100་དེ་འདྲ་ལ་ཐུགས་ཕམ་གི་ཡོད་རེད། གཅིག་འདི་རེད། གཉིས་པ་འདི་རྒྱལ་བ་རིན་པོ་ཆེ་གིས་ད་ཁ་སང་བཀའ་ཡིག་རྣམ་པ་ཚོ་ཚང་མས་ཀྱིས་གཟིགས་ཡོད་རེད། ད་དངོས་གནས་ཁོ་རང་འདི་ནང་ནས་བོད་ཡིག་རེད་འདི། ད་བོད་སྐད་ཧ་མ་གོ་མཁན་ནི་ཡོད་མ་རེད་བ། མི་རིགས་རྒན་པ་རྣམས་ལ་ད་གཟིགས་དང་། ད་རེས་བཀའ་སློབ་འདི་གི་ནང་ལ་ཁྱེད་རང་ཚོ་གི་འདས་པའི་གི་ཕྱི་དེབ་ལ་བལྟས་ནས་རེད་བ། འདི་བཀའ་སློབ་འདི་ཉན་བྱས་རེད་བ། བཀའ་སློབ་འདི་ཆ་ཚང་ཡག་པོ་ཅིག་གསན་གཟིགས་གནང་ནས་རེད་བ། ཡག་པོ་བྱས་ནས་ཀློག་ལྟ་གོ་ཐོས་ཚང་མ་བྱས་ནས་བསམ་བློ་ཞིག་བཏང་དང་ཕྱི་དེབ་ཀློག་ད་འདི་ག་རེ་རེད་དོ། རེད་བ། ལོང་བས་ལོང་བ་ཁྲིད་ཡས་ལབ་ཡས་འདི་ག་རེ་རེད་དོ། རེད་བ། ད་ག་ནང་ད་འདི་གི་ནང་ལ་དངོས་གནས་བློ་ཕམ་གྱི་གནས་ཚུལ་འདི་སྤྱི་ཚོགས་ནང་ལ་འཁྲུག་ཐེབས་ཡས་འདི། ཐེབས་བཅུག་མཁན་འདི་ཚོ་གནད་འགག་འདི་ཚོ་འདི་གི་ཐོག་ལ་ཡ། ཨ་ནི་ང་ཚོའི་གི་མིའི་དེང་སང་ད་ང་རང་ཚོ་གི་བཟང་སྤྱོད་འདི་ངན་རུ་ཆགས་ནས་རེད་བ། ཨ་ནི་རྒྱུ་དཔལ་འབྱོར་ཏོག་ཙམ་རག་འདུག་ག་ལ་དེ་ནས་འདྲ་མི་འདྲ་བྱེད་ཡ་དང་། ཨ་ནི་ད་ལྟ་འདིའི་ནང་ལ་ཤོ་སྦག་དང་འདིའི་རིགས་འདི་ལ་ཡ་ནང་མི་ཚང་མ་ཁ་བྲལ་བཏང་ཡ་དང་འདི་འདྲའི་གི་ཐོག་ལ་རྒྱལ་བ་རིན་པོ་ཆེ་བློ་ཕམ་ཞེ་པོ་ཅིག་གནང་གི་འདུག་བ། ད་འདི་ལ། འདི་ནང་ནི་དམིགས་བསལ་གྱི་སྤྱི་ཚོགས་ནང་ལ་འཁྲུག་ཐེབས་འདི། ད་འདི་བཀའ་རྒྱ་འདི་གི་ནང་ལ་གཟིགས་ནས་རྣམ་པ་ཚོ་ད་ཡག་པོ་བྱས་དུས་ཚོད་སླེབས་ཡོད་རེད། ད་འཆམ་མཐུན་གྱི་དུས་ཚོད་ལ་སླེབས་ཡོད་རེད། ད་ངས་ཁ་སང་ནས་ད་ང་རང་ཚོ་དངོས་གནས་ཁོ་རང་བསམ་བློ་ཡག་པོ་མ་བཏང་བ་ཡིན་ན། ང་རང་ཚོ་རང་གི་འཕྲོ་བརླག་བཏང་ཡ་རེད་ཤག་ད་ང་ཚོའི་དེ་ལ་ང་རང་ཚོ་གི་འཕྲོ་བརླག་ཞིག་བཏང་། ཨ་ནི་བོད་ཀྱི་ནང་ལ་ཡ་རྒྱ་ནག་གི་ད་གདུག་རྩུབ་ཆེ་རུ་བཏང་ནས་ད་ང་ཚོའི་གི་ཡ་ད་ད་ལྟ་culture, language རོ། traditions ད་ང་ཚོའི་གི་རིག་གཞུང་ཉམས་ཆག་ཆེ་རུ་འགྲོ་གི་ཡོད་རེད། སྐད་ཡིག་འདི་དམིགས་བསལ་གྱི་ད་རྦད་ཁོ་ར་བརླག་འགྲོ་གི་ཡོད་རེད་རོ། དེ་གིས་ཀྱི་རྒྱ་མི་གི་ངན་བྱུས་བྱས་ནས། ད་ང་ཚོ་ལ་འགྱུར་བ་ཐེབས་འདི་ག་ནས་ཐེབས་ཀྱི་རེད་ལབ་ན། རྒྱ་ནག་མི་མང་ནས་ཨ་ནི་ཅིག་འགུལ་སྐྱོད་ཤུགས་ཆེན་པོ་ཅིག་ནང་ལོགས་ལ་འཁྲུག་ཐེབས་ན་མ་གཏོགས་ཅིག་དམར་ཤོག་འདི་ལ་འགུལ་སྐྱོད་ཐེབས་ཡ་འདི་དཔེ་དཀའ་མོ་རེད། འཛམ་བུ་གླིང་གིས་ག་རེ་བྱེད་ཐུབ་ཡ་ཁོ་ར་ཡོད་མ་རེད། ད་འཛམ་བུ་གླིང་གིས། ད་ང་ཚོ་ད་ག་བ་རྒྱ་ནག་གི་ཞེད་སྣང་ཚ་ཤོས་འདི་ད་ལྟ་ང་ཚོ་བཙན་བྱོལ་གཞུང་ལ་བྱེད་ཀྱི་ཡོད་རེད། བཙན་བྱོལ་གཞུང་འདི་གི་མི་མང་འདི་སྐྱབས་བཅོལ་སྦ་ར་གང་འདི་རེད་བ། ནང་ཁུལ་ལ་འདི་བྱེད་དུས་རྒྱ་མིས་དཔེ་མ་སྲིད་ཀྱི་ད་ལྷོད་ལྷོད་བྱས་ནས་སྐྱིད་པོ་བྱས་ནས་བསྡད་ཡོད་རེད། འདི་བྱས་ནས་ད་ལྟ་ང་ཚོ་ལ་ཡ་རྩ་དོན་གྱི་ཐོག་ལ་ཡ་མེད་བྱེད་ཡས་དང་། རྒྱ་ནག་གི་ཡ་མ་བྱེད་ཡས་དེ་རྒྱུ་མཚན་འདི་རེད་ད། ནུས་པ་ཁོ་རང་ཡོད་མ་རེད། ང་རང་ཚོ་རང་གིས་གཏོར་གྱི་ཡོད་རེད་ད། ད་བོད་ནང་གི་གཞིས་ལུས་མི་མང་དེ་ཚོ་ག་ཚད་ཐུགས་ཕམ་གྱི་ཡོད་རེད་ད། ང་ཚོ་གི་བྱེད་སྟངས་ལྟ་ན། ད་ཕྱོགས་གཏོགས་ཟེར་ཡས་དེ་དྲང་པོ་བཤད་ད། ཁྱེད་རང་ཚོ་གི་སོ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 ་གི་སོ་སོ་བསྡད་ས་ལ་མི་བཞག་མི་བསྡད་ས་ལ་སོ་སོ་བཞག་ན་བསམ་བློ་ཞིག་བཏང་ད། རེད་བ། དེ་འདྲའི་ཅིག་སྒང་ལ་བསམ་བློ་ཞིག་བཏང་། སོ་སོ་རང་གཅིག་པོ་མ་ཡིན་པ། ཕྱོགས་གཏོགས་དེ་གཉིས་ཀ་ནས་འདུག་བ། གཅིག་དཀར་པོ་རེད་གཅིག་ནག་པོ་རེད་ཟེར་ཡས་མི་འདུག་བ། འདི་ཕྱོགས་ཞེན་འདི་ཧ་གོ་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། རེད་བ། ང་རང་ཚོ་འདི་ཐོག་ལ་ཡ་བསམ་བློ་བཏང་ཡ་འདི་བསམ་བློ་གུ་ཡངས་པོ་བཏང་ཡ་འདི་དཔེ་གལ་ཆེན་པོ་རེད། ད་ཁྱེད་རང་ཚོ་ཁ་ཤས་ཅིག་གིས་སོ་སོ་བསམ་དོན་འགྲུབ་པ་ཚང་མ་བཀོད་ཡོད་རེད་ད་སྤྱི་འཐུས་ཀྱི་ནང་ལ། ད་ཁྱེད་རང་ཚོ་གིས་ད་ལྟ་ཕྱོགས་གཏོགས་གཅིག་མ་དགའ་བ་རིགས་འདི་ ག་རེ་རེད། ཆོས་བརྒྱུད་སྤྱི་འཐུས་ཟེར་ཡ་དང་ཆབ་སྲིད་ཟེར་ཡ་དེ་མི་དགོས་ད། ཆོས་དང་སྲིད་གཉིས་སྤྲད་མི་དགོས་ད་འདི་ཞུ་གི་ཡོད་རེད་བ། ཆོས་དང་སྲིད་གཉིས་ཁ་ཁ་དགོས་ཟེར། ད་ཁྱེད་རང་ཚོ་གི་དགོངས་དོན་འདི་སླེབས་ཡོད་རེད་བ། ག་ཚོད་སྒྲུབ་ཐུབ་ཀྱི་རེད། རེད་བ། གལ་སྲིད་ཁོ་ཚོས་ཀྱི་འདི་སྒྲུབ་ཐུབ་ཀྱི་ཡོད་པ་ཡིན་ན་ད་ཁྱེད་རང་ཚོ་ཁོ་ཚོས་ཀྱི་འགྲིག་གི་ཡོད་རེད། ཨ་ནི་གཞན་པ་ད་ཁྱེད་རང་ཚོ་གི་དོན་དག་སྒྲུབ་ཡོད་མ་རེད་ད། ལྟ་ཡ་རེད། རེད་བ། བསམ་བློ་ཡག་པོ་བཏང་ནས་རེད་བ། ང་ཚོ་གཅིག་གིས་གཅིག་ལ་ཡ་མ་དགའ་བ་བཟོ་དགོས་དགོས་དོན་རྒྱུ་མཚན་ཁོ་རང་ཡོད་མ་རེད། ཆབ་སྲིད་ཀྱི་ལངས་ཕྱོགས་ཏོག་ཙམ་ཅིག་ལྟ་བ་ཏོག་ཙམ་མ་མཐུན་པ་འདི་ལ་ཡ་ཨ་ནི་དགྲ་དགའ་གཉེན་སྡུག་བཟོས་པ་ཡིན་ན་ང་ཚོ་ཚང་མ་མགོ་སྐོར་རག་ཡོད་རེད། རྒྱལ་བ་རིན་པོ་ཆེ་ཐུགས་མཉེས་ཐུགས་མ་དགའ་བ་དེ་བློ་ཕམ་ཡ་དེ་ཚོ་དེ་ནས་ནི་ཡོང་གི་ཡོད་རེད་ད། རེད་བ། ད་རྣམ་པ་ཚོ་ཞུ་ཡས་ཅིག་ག་རེ་ཡོད་ལབ་པ་ཡིན་ན་མཐའ་མ་འདི་ང་ཚོ་འཆམ་མཐུན་ཐོག་ལ་ད་གཟབ་གཟབ་བྱེད་ཟེར་དེ་ངེད་ཀྱིས་ཡང་དང་ཡང་ཞུ་ཡས་དེ། ད་མ་འོངས་པ་ཡོང་རྒྱུ་བསྡད་པ་དེ་ལ་ཡ་ང་ཚོ་གཟབ་གཟབ་མ་བྱེད་པ་ཡིན་ན་མགོ་ལ་རྨ་ཆེ་ཡ་བཟོ་ཡས་དང་། ང་ཚོ་རྩ་དོན་གྱི་ཐོག་ལ་ཡ་དཀའ་ངལ་ཆེན་པོ་ཅིག་ཆགས་ཡས་དང་། བོད་ནང་གི་གཞིས་ལུས་ལ་ཡ་ད་བློ་ཕམ་ཆེ་རུ་འགྲོ་ཡས་དང་། དེ་འདྲའི་ཅིག་མ་གཏོགས་ཅིག་གི་གཞན་པ་གང་ཡང་མི་འདུག་འདི་རྒྱུ་མཚན་ལ་བརྟེན་ནས་ངས་བློ་འཚབ་འདི་ལ་ཞུ་གི་ཡོད་རེད་བ། རྣམ་པ་ཚོ་གཟིགས་དང་། ད་ང་ཚོའི་དངོས་གནས་ཁོ་རང་དཔེ་མ་སྲིད་ཀྱི་ཕྱོགས་ལྷུང་ལ་ལྷུང་རྒྱུ་འདི་དཔེ་ཤུགས་ཆེན་པོ་རེད་ཤག་གྲོས་ཚོགས་ཀྱི་ནང་ལ་ད་ཡ་བཅའ་ཁྲིམས་ལས་འགལ་ནས་སྐྱག་རྫུན་བཤད་མཁན་དེ་འདྲས་ཐོན་ཡོང་གི་འདུག་བ། དེ་ཚོ་ཡག་པོ་མ་རེད་ད། དངོས་གནས་མ་རེད། རེད་བ། ང་ཚོས་ག་རེ། ང་ཚོས་ཀྱི་ད་ལྟའི་གི་དུས་ཚོད་འདི་ལ་ཡ་ཨ་ནི་འཐབ་རྩོད་ཀྱི་གཅིག་གྱུར་བྱེད་དགོས་ཡ་འདི། རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ད། གཅིག་གིས་གཅིག་ལ་ཁ་སྤྲད་ཡ་དང་། ཨ་ནི་འཐེན་འཁྱེར་བྱེད་ཡ་དང་གཅིག་གིས་གཅིག་ལ་ཕྱོགས་ལྷུང་གི་འཐེན་འཁྱེར། དེ་ཚོ་ནམ་ཡོད་མ་གནང་། རྣམ་པ་ཚོ་དངོས་གནས་ཡག་པོ་ཡོད་མ་རེད། ང་ཚོ་ཕྱོགས་གཏོགས་གཡས་གཡོན་ག་ནས་ལྟ་བ་ཡིན་ན་དཀར་པོ་དང་ནག་པོ་ཡོད་མ་རེད་ད། གཅིག་པ་གཅིག་རྐྱང་རེད་ད། ཕར་ཕྱོགས་ཀྱིས་ད་ག་རང་བྱེད་ཀྱི་ཡོད་རེད། ཚུར་ཕྱོགས་ཀྱིས་ད་ག་རང་བྱེད་ཀྱི་ཡོད་རེད། ཡིན་ན་ང་ཚོའི་ངོས་ནས་མི་མང་དཀྱུས་མ་ངོས་ནས་ཕྱོགས་ཞེན་འདི་ཏོག་ཙམ་དགོས་ཡ་འདི་གལ་ཆེན་པོ་ཞིག་རེད། ད་བསམ་བློ་ཡག་པོ་བཏང་། ང་ཚོ་མི་མང་དམིགས་བསལ་གྱི་རྒན་པ་འདི་ཚོ་རེད་བ། བསམ་བློ་རྒྱ་ཆེ་བཏང་། བྱམས་སྙིང་རྗེ་འདི་གི་དངོས་གནས་ལག་ལེན་ཡག་པོ་བྱས་ནས་བཏབ་ནས་རེད་བ། བསམ་བློ་རྒྱ་ཆེན་པོ་བཏང་ནས་རེད་བ། དངོས་གནས་ཁོ་རང་ང་ཚོ་ཡ་ད་ཞེན་ཁོག་བྱེད་ཡ་དེ་ལྷག་ཡོད་མ་རེད། ང་ཚོ་ཞེན་ཁོག་བྱེད་ཡ་གི་འོས་པ་ཡོད་མ་རེད་ད། དངོས་གནས་གང་ཡང་རག་ཡ་ཡོད་མ་རེད། ང་ཚོའི་གི་རྩ་དོན་སྤྱི་པ་ལ་ཡ་གནོད་ཆེན་པོ་ཞེ་པོ་ཅིག་སྐྱེལ་གྱི་ཡོད་རེད། དམིགས་བསལ་གྱི་ང་ཚོའི་གི་རྩ་དོན་ཐོག་ལ། རྩ་དོན་ལ་གལ་ཆེ་ག་རེ་ཡོད་རེད་ད་ང་ཚོ། ང་ཚོ་གི་དམིགས་ཡུལ་ལྟ་གྲུབ་ད་ག་རང་རེད་བ། རྩ་དོན་གྱི་འཐབ་རྩོད་རེད་བ། དེ་འདྲ་ཡིན་དུས་གང་ལ་འཆམ་མཐུན་འདི་མེད་པ་ཡིན་ན་ནུས་པ་ཡོད་མ་རེད། ད་བསམ་བློ་བཏང་ཡ་དུས་ཚོད་སླེབས་ཤག་དངོས་གནས་དུས་ཚོད་སླེབས་ཤག་རྣམ་པ་ཚོ། ཕྱོགས་གཅིག་ནས་ད་རིང་ད་དེ་ང་རང་ཚོ་སྤྱི་འཐུས་གཞོན་སྐྱེས་གསར་པ་མང་པོ་སླེབས་འདུག་བ། ཡག་པོ་རེད། དཔེ་ཡག་པོ་རེད། དེ་འདྲའི་དགོས་ཀྱི་ཡོད་རེད། ང་ཚོ་དངོས་གནས་དགོས་ཀྱི་ཡོད་རེད་ད། གཞོན་སྐྱེས་མང་སླེབས་ཐུབ་ན་ཏན་ཏན་ཡག་པོ་ཡོད། ད་རྣམ་པ་ཚོ་ཞུས་ན་དཔེ་མང་པོ་ཞུ་ཡ་ཡོད་རེད་བ། ད་མི་སུ་ཡིན་ན་ཅིག་ལབ་པ་ཡིན་ན་སོ་སོ་ངོས་ནས་བདེན་པ་མང་པོ་བཤད་ཡ་ཡོད་རེད་བ། ཕར་ཕྱོགས་ནས་བདེན་པ་བཤད་ཡ་ཡོད་རེད། ཚུར་ཕྱོགས་ནས་བདེན་པ་བཤད་ཡ་ཡོད་རེད། གང་ཡིན་ཟེར་ན་བདེན་པ་ཟེར་མཁན་འདི་ལ་ཡ་རིམ་པ་མང་པོ་ཞིག་ཡོད་རེད། Layer, there are so many layers རེད་བ། ངས་འདི་སྔོན་ལ་ཞུས་བསྡད་ཀྱི་ཡོད། ད་ཡིན་ན་དེ་རིང་ངེད་ཀྱི་མཐའ་སྡོམ་འདི་རྣམ་པ་ཚོ་ངས་ཞུ་དགོས་ཡ་འདི་གཙོ་བོ་འདི་ད་ང་ཚོ་འཆམ་མཐུན་གྱི་ཐོག་ལ་ཡ་བསམ་བློ་ཤུགས་ཆེ་བཏང་ཡ་དང་། རྩ་དོན་གྱི་ཐོག་ལ་རོ། ནུས་པ་མཉམ་སྤུངས་ཀྱི་ཐོག་ལ་ཡ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་པ་འདི་རྣམ་པ་ཚོ་ཐུགས་ལ་བཞག་དགོས་ཡ་འདི་དཔེ་གལ་ཆེན་པོ་རེད། ད་ང་ཚོ་ད་ལྟ་ཅིག་གི་སྐད་འཕྲིན་ནང་ལ་དངོས་གནས་ཁོ་རང་རང་ཉིད་ཁ་ཤས་འདུག་བ། ཚུར་ཕྱོགས་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ནས་འདུག་བ། དངོས་གནས་ཁོ་རང་བསམ་བློ་ཁྱོན་ནས་བཏང་མ་ཤེས་པའི་ཐོག་ནས་རོ། དཔེ་མ་སྲིད་ཀྱི་སྡུག་ཅག་ལབ་མཁན་རོ། ཨ་ནི་གླང་དམར་དེ་ཚོ། ཨ་ནི་ག་ས་ད་ཆོས་དང་སྲིད་སྤྲད་རྒྱུ་ཡོད་མ་རེད་ཟེར་ཏེ་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡ་རེད་བ། ད་འདི་རེད། ད་གླང་དམར་ཟེར་ན་སུ་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད། རེད་བ། ང་ཚོ་ད་ལྟ་བར་དུ་ལ་ཡ་གཟི་བརྗིད་དང་འཛམ་བུ་གླིང་གི་ནང་གདེང་འཇོག་དང་མཐོང་ཡོད་པ་འདི་ཨ་ནི་ཕལ་ཆེར་ཕལ་ཆེར་ཆོས་ནས་ཡིན་གྱི་རེད། ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཡིན་གྱི་རེད། ད་གཞན་པ་ཕལ་ཆེར་ཕལ་ཆེར་ང་ཚོས་ཀྱི་ཁག་ཁུར་ཅིག་བྱེད་ཐུབ་ཡ་ཡོད་མ་རེད། མི་མང་དཀྱུས་མ་གི་ཆོས་ཀྱི་ཐོག་ནས་བྱམས་སྙིང་རྗེ་གི་ཐོག་ནས་ནུས་པ་འདི་གི་སྤྱན་རས་གཟིགས་ཀྱི་ནུས་པ་འདི་གི་ལ་བརྟེན་ནས་ད་ལྟ་ང་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་དང་ཤ་ཞེན་ཅིག་སླེབས་ཀྱི་ཡོད་རེད། འཛམ་བུ་གླིང་གི་ནང་ལ། ད་ཆོས་དང་སྲིད་སྤྲད་རྒྱུ་ཡོད་མ་རེད། གཅིག་རེད། ལོགས་ཀ་རེད། ད་ཕུད་དགོས་རེད་ལབ་ཡ་འདི་འདྲས་བྱས་པ་ཡིན་ན་ང་ཚོས་ཀྱིས་ག་རེ་བྱེད་ཐུབ་ཀྱི་རེད། དྲི་བ་འདི་རེད། མ་གཞི་བཅའ་ཁྲིམས་ཁོ་རང་སུས་ཀྱིས་འགྱུར་བ་བཏང་ཐུབ་ཀྱི་རེད། དྲི་བ་འདི་རེད། རེད་བ། འོ་འདི་འདྲས་ཞུ་ཡ་ཡིན། ད་རིང་པོ་མ་འགོར་དང་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།